ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་གཅིག་དེ་ཁྱེད་རང་འདི་ཟེར་ཙམ་པ་དང་། གནས་ཚུལ་གལ་ཆེན་འདྲ་གཉིས་ཀྱི་ཐོག་ལ་ཞུས་ན་བསམ་སོང་། གཅིག་དེ་ཁྱེད་རང་འདི་ཟེར་ཙམ་པ་དང་། ཨི་རན་གྱི་དྲག་རྒོལ་གསར་ཤོག་གི་འོག་ནས་ཨ་མི་རི་ཀ་གི་དམག་མི་དྲུག་ཙམ་བསད་ཡོད་པ། དེ་བཞིན་གྱི་ཨ་ནི་གཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་གཅིག་གི་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ལ་ཨི་རན་གྱིས་དྲག་རྒོལ་བྱས་ནས། ད་གཞུང་ཚབ་ཨ་མི་རི་ཀ་གི་སྒོ་བརྒྱབ་ཐུབ་དགོས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་གནས་ཚུལ་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དང་པོ་དེ་ག་རེ་ཐོག་ལ་ཡིན་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་དྲག་རྒོལ་འོག་ནས་ཨ་མི་རི་ཀ་གི་དམག་མི་དྲུག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ལྟ་སྲུང་བྱེད་མཁན་གཙོ་བོ་ཨ་མི་རི་ཀ་གི་དམིགས་བསལ་དམག་སྤྱི་བཀོད་འདོམས་ཁང་གི་ད་ལྟེ་གནས་ཅིག་ཡོད་རེད་པ། Central Command ལབ་ཡ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི CENTCOM ལབ་ཡ་འདིའི་གི་ཡོངས་གྲགས་ཀྱི་ཐོག་ནས་དམག་མི་དེ་ཚོ་བསད་རྒྱུ་དང་དེ་དང་འབྲེལ་བའི་ཞིབ་ཕྲ་གནས་ཚུལ་ཅི་ཟེར་གི་རེད་གོ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ཨ་ནི་གཙོ་བོ་ད་རེས་ཨི་རན་གྱི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་ཁུ་ཝེད་ལབ་ཡ་འདིའི་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཞིག་ད་ཁོང་ཚོ་བར་དམག་འཁྲུག་བྱུང་ནས་ཨི་རན་གྱི་དྲག་རྒོལ་ཆེས་ཆེ་ཤོས་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ནང་ལོགས་བྱེད་ས་ཅིག་ད་ཁུ་ཝེད་ལབ་ཡ་འདིའི་ཆ་དེར་ཁོང་ཚོ་བར་དམག་འཁྲུག་བྱུང་ནས་བཟུང་། དེ་ཡིན་ཙམ་པ་ད་ད་རེས་ཡི་ཨ་ནི་དྲག་རྒོལ་དེ་ཁུ་ཝེད་ལབ་ཡ་འདིའི་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་ནང་ལོགས་ཡོད་པའི་གི་ད་ལྟ་ཁུ་ཝེད་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་རྒྱལ་ས་གི་ས་ཆ་ངོ་མ་དེ་འདི་ནང་རེད་དེ་ཤག་འདི་ལ་མིང་ལ་ཤུའེ་བ་པོར་ཊི་ཡང་ན་ཤུའེ་བ་གྲུ་ཚུགས་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་ནང་ལ་གཙོ་བོ་ཨ་མི་རི་ཀ་གི་དམག་མི་དེ་འདྲ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ཅིག་ཕི་ནང་ལ་ཨ་མི་རི་ཀ་གི་དེ་ནང་ལ་དམག་མི་ཡོད་རྒྱུ་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ཁོ་རང་ཚོ་གི་ཐབས་ཇུས་རང་བཞིན་ལྡན་པའི་གི་དམག་གི་ལས་འགུལ་གི་ལྟེ་གནས་ཟེར་ཞུ་བ་དེ་འདྲ་ཅིག་ཕ་གི་ལ་ཡོད་ནས་ཟེར་སོགས་ཞུས་པ་ཡིན་ན། ཁ་ཤས་སྐབས་དེ་དུས་ཕི་ནང་ལ་ཁོ་རང་ཚོ་མི་མང་པོ་འཛོམས་ནས་ཚོགས་འདུ་འདྲ་ཞིག་ཚོགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་སྐབས་ལ་ཨ་ནི་ཅིག་བརྒྱབ་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དམག་མི་དྲུག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨི་རན་གི་ཨ་ནི་ཅིག་ཡོངས་གྲགས་ཀྱི་འཕུར་གྲུ་ཁ་མི་ཁ་ཛེ་ལབ་ཡ་འཕུར་གྲུ་འདི་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲའི་ཨ་མི་རི་ཀ་གི་དམག་མི་དྲུག་བསད་རྒྱུ་འདི་འདྲ་ཡིན་ན། ད་ཨི་རན་དང་ད་ལྟ་ཨ་མི་རི་ཀ་ཨི་ཟི་རལ་གསུམ་བར་ལ་དམག་འཁྲུག་བྱུང་ནས་བཟུང་ཉི་མ་བཞི་པ་དེ་འགྲོ་ནོ་ལེ་རེད། ད་དེའི་གི་ཁྲོད་ནས་ཨ་ནི་ཅིག་ཐེངས་གཅིག་ལ་དམག་མི་བསད་རྒྱུ་དེ་དྲུག་བསད་རྒྱུ་དེ་ད་གྲངས་ཀ་མང་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཨ་མི་རི་ཀ་གིས་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་བསད་རྒྱུ་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་ཨ་མི་རི་ཀ་གིས་ད་ལྟ་ཁུ་ཝེད་རྒྱལ་ཁབ་ཀྱི་གནམ་དམག་སྲུང་སྐྱོབ་ཚན་པ་ལ་དྲི་བ་ཅིག་རང་བཞིན་གྱིས་སླེབས་ཡོང་གི་ཡོད་པ་མ་ཟད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་ད་རེས་ཨི་རན་གྱི་དྲག་རྒོལ་དེ་འདྲ་སླེབས་ཡོང་དུས་ཨ་ནི་ཅིག་དྲག་རྒོལ་སླེབས་པའི་གི་ཉེན་བརྡ་དང་དེ་བཞིན་གྱི་ཨ་ནི་ཅིག་དམག་མི་དེ་ཚོ་ཕར་སྒོ་དབྱེ་བྱེད་རྒྱུ་གི་བརྡ། ཉེན་བརྡ་དེ་ཚོ་ཡིན་ན་ཡང་རིགས་འདྲ་མི་འདྲ་དེ་འདྲ་ཡོད་ས་རེད་བ། དེ་ཡིན་ཙང་མ་ད་དེ་འདྲས་གང་ཡང་ཅིག་བྱུང་ཐུབ་མེད་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཅི་ཟེར་གི་རེད། དྲག་རྒོལ་སླེབས་ཡོང་དུས་དྲག་རྒོལ་སྲུང་སྐྱོབ་བྱེད་ས་དེ་འདྲ་ཡིན་ན་དམིགས་བསལ་གྱི་རྩིག་པ་དེ་འདྲ་ཞེང་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་T-wall ཟེར་ལབ་འདུག་དེ་ལ་འདྲ་ཡིན་ན། ཚད་གཞི་དེ་མི་ཊར་གྱི་ཐོག་ནས་བཤད་ན་3.5ཟེར་གྱི་མ་གཏོགས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོང་དུས་དེ་ཡིན་ཙང་མ་ད་དེ་འདྲའི་རིགས་ཀྱི་ཨ་ནི་ཅིག་ཡར་སྒང་ནས་དྲག་རྒོལ་བྱུང་བ་ཡིན་ན་རྦད་དེ་འགོག་སྲུང་ཐུབ་རྒྱུ་རྩ་བ་ཉིད་ནས་མེད་པའི་གི་ཐེབས་ཆག་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁུ་ཝེ་ཏི་གི་གནམ་དམག་སྲུང་སྐྱོབ་གི་ཅི་ཟེར་གི་རེད་གོ་ཅིག་ནུས་པ་ལ་རང་བཞིན་གྱི་ཨ་མི་རི་ཀ་གིས་དོགས་འདྲི་ཆེན་པོ་ཅིག་བྱེད་དགོས་པ་མ་ཟད་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ད་ཨི་རན་གྱི་ཡིན་ན། ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ཅིག་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་ད་གཞུང་ཚབ་ཁང་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དྲག་རྒོལ་འདི་འདྲ་ཡིན་ན་སྔོན་མ་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ལ་དྲག་རྒོལ་བྱས་ནས་ད་དེ་སྒོ་བརྒྱབ་ཚར་བ་དེ་འདྲ་ཅིག་བཤད་ནི་རེད། ད་ད་རེས་འདི་ལ་ཨ་ནི་དྲག་རྒོལ་དེ་འདྲ་བྱས་འདི་སྒོ་རྒྱག་ཐུབ་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ད་ལྟ་སོ་ཏི་ཨ་ར་བི་ཡ་ཟེར་ཡ་འདིའི་གི་གྲོང་ཁྱེར་ རི་ཡ་དི་ལོ་ཡང་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་དེ་ལ་དྲག་རྒོལ་བྱས་ཡོད་པ་དང་། ཨ་ནི་ཅིག་ཁོ་རང་ཚོ་གི་ཆི་ཟེར་གི་རེད་ཅིག་བདེ་སྲུང་བློན་ཆེན་ལྷན་ཁང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་འཕུར་གྲུ་དེ་འདྲ་གཉིས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་འཕུར་གྲུ་གཉིས་བརྒྱབ་ནས་དེའི་གི་ད་སྐྱོན་ཆེ་བའི་གི་གཏོར་རྒོལ་གཏོང་མེད་པ། ཨ་ནི་ཅིག་མི་དེ་འདྲ་ཤི་རྨས་གཏོང་རྒྱུ་གང་ཡང་བྱུང་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་ཆི་ཟེར་གི་རེད་ཅིག་དྲག་རྒོལ་ཆེན་པོ་བྱས་ཡོང་དུས། དེ་རང་བཞིན་གི་སོ་ཏི་ཨ་ར་བི་ཡ་གི་ཡིན་ན་ཨ་ནི་ཅིག་གནམ་དམག་སྲུང་སྐྱོབ་ཚན་པ་གི་འཐུས་ཤོར་ཆེན་པོ་ཅིག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་རེད་མ་གཏོགས་པའི་གི་འཕུར་གྲུ་ཅིག་རྒྱག་ཡོང་གི་ཡོད་ན་དེའི་གནམ་དམག་སྲུང་སྐྱོབ་དེ་ཡག་པོ་ཡོད་པ་ཡིན་ན་ཁོ་ངོས་འཛིན་ཐུབ་ནས་བཀག་ཐུབ་གི་རེད་བ། ཡིན་པ་ཡིན་ནའི་ད་གང་ལྟར་སྣང་མེད་ཤོར་ལོ་ན་རེད། ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་དེ་ནུས་པ་ཞན་དྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་དངོས་སུ་ཨ་མི་རི་ཀ་གི་གཞུང་ཚབ་ལ་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་པ་ད་ད་ལྟ་ཡིན་ན་ཨ་ནི་སོ་ཏི་ཨ་ར་བི་ཡ་དང་ཁུ་ཝེ་ཏི་རྒྱལ་ཁབ་གཉིས་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་གཉིས་ཀ་སྒོ་རྒྱག་དགོས་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད། ད་ལྟ་རང་གནས་ཚུལ་ཐོན་པར་བལྟས་པ་ཡིན་ན། UAE ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་དུ་བེ་འདི་གི་གྲོང་ཁྱེར་དུ་བེ་ལོ་ཡ་འདིའི་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་ཡང་དམིགས་བསལ་གི་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་ཚོང་འབྲེལ་དང་འབྲེལ་བའི་གི་དོན་གཅོད་འདྲ་ཟེར་གི་རེད་བ། དེ་འདྲ་ཅིག་ལ་ཨ་ནི་ཅིག་འཕུར་གྲུ་གི་ཡང་དྲག་རྒོལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་དེའི་གི་ད་ག་རེ་སྟོན་གི་འདུག་ཟེར་དུས་ཙམ་པ་ད་ད་ལྟ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཨི་རན་གྱི་དྲག་རྒོལ་ཇེ་ཆེར་འགྲོ་བ་དང་ཕ་ནི་གི་ད་གནས་ཚུལ་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ། ཨ་ནི་ཅིག་ཨ་མི་རི་ཀ་གི་གཞུང་ཚབ་དེ་འདྲ་གཉིས་ད་ཡོངས་སུ་སྒོ་འབྱེད་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་རང་བཞིན་གྱི་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ལས། ད་གཞུང་ཚབ་སྒོ་འབྱེད་ཟེར་ཡོང་དུས་ཙམ་པ་ཛ་དྲག་ཧ་ཅང་གི་ཆེན་པོ་ཆགས་ཉེན་ཁ་ཆེན་པོ་ཅིག་བཟོས་པའི་གི་རྒྱུ་མཚན་རེད་མ་གཏོགས་པའི་གི་སྒོ་ད་ག་ཚོད་རྒྱག་སྲིད་ལས་མ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རང་བཞིན་གྱི་དགྲ་ལན་གྱི་དྲག་རྒོལ་དེ་ཆེན་པོ་ཅིག་ཆགས་བསྡད་ཡོད་པ། དེ་ཡིན་ཙམ་པ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཕ་གིར་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་མི་སེར་དེ་ཚོ་གང་མགྱོགས་ཅི་མགྱོགས་ཀྱི་ངེས་པར་དུ་ལོག་དགོས་ཡག་གི་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་ཆེན་པོ་ཅིག་ཆགས་པ་མ་ཟད། ཌོ་ནལ་ཊམ་ཕ་གི་ད་རེས་ཀྱི་ཨི་རན་གྱི་ཁོ་རང་ཚོ་གི་གཞུང་ཚབ་སོ་ཏི་ཨ་ར་བི་ཡ་ནང་ལོགས་ཡོད་འཇོག་དེ་ལ་དྲག་རྒོལ་བྱས་པ་འདི་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་དེའི་གི་དགྲ་ལན་གྱི་ཚུལ་དུ་ཧ་ལས་པ་གི་ཆི་ཟེར་གི་རེད་ཅིག་འཇིགས་སུ་རུང་བའི་གི་དྲག་རྒོལ་ཅིག་ཆི་ཟེར་གི་རེད་ཨི་རན་གྱི་ཐོག་ལ་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་ཉེན་བརྡ་བཏང་ཡོད་པ་མ་ཟད། ཨ་ནི་ཁོང་ཚོ་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ད་རུང་ཨ་ནི་ཅིག་བདུན་ཕྲག་བཞི་དང་དྲུག་བར་ལ་འགྲོ་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཧ་ཅང་གི་ཆེན་པོ་དུ་འགྲོ་བཞིན་པ་མ་ཟད་པའི་གི་ཨི་རན་གྱི་ཡིན་ན་དྲག་རྒོལ་དེ་ཇེ་ངན་ཇེ་ངན་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་དང་དེ་བཞིན་གྱི་ཨ་མི་རི་ཀ་དང་ཨ་ནི་ཅིག་ཨི་ཟི་རལ་གཉིས་ཀྱི་ཡིན་ན་ཨ་ནི་ཅིག་ཕར་དྲག་རྒོལ་བྱེད་ཀྱི་འདུག་ད་གང་ལྟར་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཛ་དྲག་འགྲོ་བཞིན་པ་ཟེར་གི་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།